ཡ། ཨ་ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་གི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་བྱས་དང་ཆབས་ཅིག་ཏུ། ད་དེ་རིང་ང་ཚོ་གཙོ་བོ་གཙོ་བོ་ག་རེ་སྦྱང་ཡ་རེད་ལབ་ན། ད་ང་ཚོ་ཁ་སང་སྔོན་མ་ང་ཚོ་གི་མགོ་ལ་ང་ཚོ་དེ་ནི་ད་རིགས་ལམ་གྱི་སྐོར་དེ་ང་ཚོ་འགྲོ་ཚར་བ། ཁ་དོག་ལ་ད་ང་ཚོ་ཁ་དོག་དེ་འགྲོ་ཚར་རེད། ཁ་དོག་དེ་ལ་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་དབྱེ་བ་ཕྱེ་ནས། སྐད་རིགས་མི་འདྲ་བ་གཉིས་ཀྱི་ཐོག་ནས་མུ་མཐུད་ནས་ད་འཛམ་གླིང་གི་ཐོག་ལ་ཁྲིད་ཡ་ཡིན་ཞུ་བ་ནང་བཞིན་གྱི། ད་དེ་རིང་གི་རྡོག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 ་མང་པོ་ཞིག་ནས་འགྲོ་བྱ་ཡིན། དེ་རིང་ད་གཙོ་བོ་ང་རང་ཚོ་གཞི་གྲུབ། འོ་ད་དེ་ནས་འགོ་བཙུགས་ནས། འོ་རྡོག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 ་དེ་གཙོ་བོ་འགྲོ་ཚོན་གཞི་ཚ་བོ་འགྲོ་ན་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་རྫོགས་ཡ་ཅིག་མི་འདུག་ར། མང་ཆེ་དེ་གནད་འགག་གནད་འགག་གཙོ་བོ་གཙོ་བོ་གལ་ཆེན་པོ་ཆེན་པོ་གཙོ་བོ་དེ་དེ་ནི་སྐད་རིགས་གཉིས་ཀྱི་ཐོག་ནས་མུ་མཐུད་ནས་ནི་འགྲོ་ཡ་ཡིན་ཞུ་ཡ་ཡིན། དང་པོ་དེ་ང་རང་ཚོ་བོད་སྐད་བྱས། གཉིས་པ་དེ་ཨ་ནི་ལ་དྭགས་སྐད་ནང་ལ་ནི་འདུ་འདུ་བྱེད་ཞུ་ཡ་ཡིན་ཞུ་ཡ་ཡིན། ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆ་ཚང་གི་ཨ་ནི། འོ་ཡག་པོ་བྱས་ནས་ཨ་ནི་རྣམ་པ་ཚོ་གིས་ནི་གཟིགས་རོགས་གནང་ཞུ་ཡ་ཡིན། འོ་དེ་ཅིག་ཕན་གྱི་ཡོད་པ་ཡིན་ན། འོ་དེ་ནས་དེ་སོང་ཙང་འོ་དེ་བྱས་ནས་ད་གཙོ་བོ་རྩིས་བཟོ་ཞུ་དེ་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་གཙོ་བོ་གཙོ་བོ་ག་རེ་ཟེར་ན་གཞི་གྲུབ་ཀྱི་མཚན་ཉིད་ཡིན་ཟེར་རོ། ད་གཞི་གྲུབ་ཀྱི་མཚན་ཉིད་ག་རེ་རེད་ཟེར་ན་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ལབ་དགོས་རེད། ད་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ཟེར་མ་མེད། ད་ཚད་མས་གྲུབ་པ་ལབ་ན་ག་རེ་ལབ་དགོས་རེད་ཟེར་རོ། ད་ཚད་མས་གྲུབ་པ་ལབ་ན་ག་རེ་ལབ་དགོས་རེད་ཟེར་ན་ཡོད་ཀྱོག་ཅིག་ལ་བསམ་བློ་འཁོར་དགོས་རེད། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ལབ་དགོས་རེད། སོང་ཙང་ད་གཞི་གྲུབ་ལབ་ན་ཡོད་ཀྱོག་ཅིག་ག་རེ་ཡིན་ན་བློ་ལ་ག་རེ་ཤར་འཁྱེར་དགོས་རེད་འཁྱེར་དགོས་རེད་ན་ཡོད་ཀྱོག་ཅིག་ག་རེ་ཡོད་ཟེར་ན། འཛམ་གླིང་ཡོད་རེད། འཛམ་གླིང་ནང་ན་སྐར་མ་ཡོད་རེད། མི་ཅིག་ཡོད་རེད། ཡ་ནི་དེ་ཡོད་རེད། ད་ཡོད་རེད་ཡོད་རེད་ཡོད་ཀྱོག་རྐྱང་རྐྱང་བསམ་བློ་འཁོར་དགོས་རེད། གཞི་གྲུབ་མ་ཡིན་པའི་ལྡོག་ཕྱོགས་དེ་ག་རེ་རེད་ཟེར་ན་མེད་པ། མེད་ཀྱོག་འོ་ད་དེ་ནི་ཁྱོན་ནས་བསམ་བློ་བཏང་ན་བསམ་བློ་ལ་འཁོར་ཡ་མེད་ཀྱོག་ད་དེ་ནི་ཁྱོན་ནས་མེད་ཀྱོག་དེ་ནི་བྱེད་ར། འོ་དེ་ག་ཟེར་ན་གཞི་གྲུབ་མ་ཡིན་པ་ཟེར་རོ། གཞི་གྲུབ་ལ་ཡིན་ན་ག་ཚོད་ཡོད་རེད་ཟེར་ན། གཞི་གྲུབ་ལ་དོན་གཅིག་པའི་ཆོས་ག་ཚོད་ཡོད་རེད་ཟེར་ན་ནི། ཤེས་བྱ། གཞལ་བྱ། ཨ་ནི། ཆོས་ཟེར་རོ། ཨ་ནི་ཡོད་པ་ཟེར་རོ། འོ་ད་དེ་འདྲ་བྱས་ནས་ད་བཞི་ལྔ་ཞིག་འོ་དེ་འདྲ་བྱས་ཡོད་རེད་རོ། ཆོས་ལ་དེ་ང་རང་ཚོ་དེ་བཞག་ཡ་ཕྱག་དཔེ་དེ་ལ་ལབ་དགོས་ཡོད་མ་རེད་ད། ཆོས་ལ་ནི་སྤྱིར་བཏང་ཡོད་ཀྱོག་ཅིག་ལ་བསམ་བློ་ཅིག་བཏང་དགོས་རེད། དེ་ནས་ཡོད་པ་ལ་ད་ཡོད་པ་རང་རོ། ཨ་ནི་གཞལ་བྱ་ལ་དེ་ད་ང་རང་ཚོ་གི་ད་དཔེར་ན། མི་གཅིག་གིས་གཅིག་གཏོང་ཡ་དང་གཅིག་བྱེད་ཡ་ཅིག་ཡོད་རོ། འོ་གཞལ་བྱ་གི་ད་ཁོ་ན་ཡོད་ན་ང་ཚོ་མཐོང་ཡ་ཡོད་རེད། མེད་ན་མཐོང་ཡ་ཡོད་མ་རེད་བ། འོ་དེ་རེད། གཅིག་དེ་རེད། ད་གཞི་གྲུབ་ལ་དེ་དེ་རྡོག་རྡོག་གང་བྱས་ནས་གཞི་གྲུབ་དེ་ན་ག་འདྲ་བྱས་ནས་བསམ་བློ་འཁོར་དགོས་རེད་ལབ་ན་ཡོད་པ་ཅིག་ཡོད་ཀྱོག་ཅིག་ལ་བསམ་བློ་འཁོར་དགོས་རེད། ད་དེ་ལ་དེ་ནས་ག་རེ་ཡོད་རེད་ཟེར་ན་ད་འདི་འདྲ་ཡོད་རེད། གཞལ་བྱ་དེ་ལ་ཨ་ནི། ག་རེ་ཡོད་རེད་ལབ་ན་གཞལ་བྱ་དེ་ལ་ད་ང་ཚོ་གི་ད་ཨ་ནི་འདི་རེད། ད་གཞི་གྲུབ་དེ་ལ་འོང་གཞི་གྲུབ་དེ་ལ་གཉིས་བཤད་ཚར་བ། བྱས་ཙང་། དོན་གཅིག་པའི་ཆོས་དེ་ལ་ག་ཚོད་འདུག་ལབ་ན་དོན་གཅིག་པའི་ཆོས་དེ་ལ་བཞི་ཟེར་བ། གཞི་གྲུབ་ལབ་ན་ག་འདྲ་ཅིག་ལ་བསམ་བློ་འཁོར་དགོས་རེད་ལབ་ན་གཞི་གྲུབ་ལབ་ན་ཡོད་པ་ཅིག་ལ་བསམ་བློ་འཁོར་དགོས་རེད། ཡོད་ཀྱོག་ཅིག་ལ་བསམ་བློ་འཁོར་དགོས་རེད། ཨ་ནི་འཇིག་རྟེན་དང་འཛམ་གླིང་ནང་ག་རེ་ཡིན་ན་ཡོད་རེད། ཆོས་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོད་རེད། ཨ་ནི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཡོད་རེད། འོ་ད་དེ་འདྲས་ཀྱི་ང་ཚོ་གི་ཚིག་མང་པོ་ཞིག་དེ་ང་ཚོ་དེ་ཡོད་དེ་རོ། འོ་ལས་རྒྱུ་འབྲས་ང་ཚོ་གི་མི་ཞིག་གིས་མཐོང་ཡོད་མ་རེད་ལ། སྐྱེ་བ་སྔ་ཕྱི་ང་ཚོ་མི་ཞིག་གིས་མཐོང་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ང་ཚོ་གི་མི་ཞིག་གིས་མཐོང་ཡོད་མ་རེད། དེ་ཡིན་ན་ཡོད་རེད་ལ་ང་ཚོ་དད་པ་བྱས་ནས་འགྲོ་བསྡད་ཞིག་ཡོད། འོ་དེ་ནང་བཞིན་གྱི། འོ་ད་དེ་འདྲས་ཅིག་ལ་ང་ཚོ་འཁོར་དགོས་རེད། འོ་ང་ཚོས་ལས་ཚེ་འདི་ལ་ང་ཚོ་ཡག་པོ་ཅིག་མ་བྱས་པ་ཡིན་ན་ང་ཚོ་དམྱལ་བ་ལྷུང་གི་རེད་ལ། འོ་ད་དེ་འདྲས་ཅིག་ང་རང་ཚོ་གི་ཨ་ར་དེ་ན་དམྱལ་བ་ཡོད་རེད་ལ་གོ་ར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་རེད་ལ་ར། འོ་ད་དེ་འདྲས་ཅིག་བསམ་བློ་འཁོར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ནི་གཞི་གྲུབ་པ་རེད། ཨ་ནི་འོ་དེ་ཨ་ནི། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་ཡང་དེའང་གཞི་གྲུབ་པ་རེད་ཡོད་རེད་ཟེར་རོ། འོ་དེ་ནི་བསམ་བློ་འཁོར་དགོས་རེད། ད་རྡོག་རྡོག་བྱས་ན་ཡོད་པ་ལ་ཅིག་ལ་རོ། ད་དཔེ་སྟབས་བདེ་བོ་ཆགས་སོང་ཨ། ཡོད་པ་ལ་ཅིག་དེ་ནི་བསམ་བློ་འཁོར་དགོས་རེད། མེད་པ་ལ་དེ་ག་རེ་རེད་ད། ད་དཔེ་ཁོ་རང་རི་བོང་ལ་ཡོད་དེ་ལ་དེ་མགོ་ལ་རྭ་ཡོད་ཀྱོག་ཅིག་ཡོད་རེད་པས་ནི་ཡོད་མ་རེད་རོ། འཛམ་གླིང་ནང་ལོགས་ལ་འཛམ་གླིང་འདི་ཁང་གི་ཨ་ནི་ཆེན་པོ་གི་མི་དེ་འདྲ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད། ད་དེ་འདྲ་ཡོད་མ་རེད། ད་དེ་ལ་སོགས་མང་པོ་ཞིག་ཡོད་རེད། ད་དཔེར་ན། འོ་ད་མེད་ཀྱོག་ཆ་ཚང་དེ་ལ་ག་རེ་ལབ་དགོས་རེད་ན། མེད་པ་ལབ་དགོས་རེད། ཡོད་པ་ཆ་ཚང་ག་རེ་ལབ་ན། ད་དེ་ལ་ང་རང་ཚོ་གི་ཨ་ནི་གཞི་གྲུབ་ལ་འགྲིག་གི་ཡོད་རེད་རོ། འོ་དེ་རེད། སོང་ཙང་ད་དེ་ཡང་དེ་ལ་ད་སྐད་ལ་འདོད་དེ་ཅི་ཡོད་ཆོག་གོ་རོ། ཡ་དེ་ནི་ཚང་མ་ལ་འཇུ་ལེ་ཞུ་ཤེས་ཤིག་དང་། ད་དེ་རིང་ང་དང་ཅི་སྦྱང་བྱེད་ནོག་ཟེར་ན་གཞི་གྲུབ་ཟེར་མཁན་པོ། འདི་ཡག་ང་ད་རྟགས་མེད་ཀྱི་ང་དང་ཁ་དོག་སྐོར་ལ་ཅིག་སྦྱང་ཚར་ཏེ་ནོག་གཞི་གྲུབ་ཟེར་ན་ཅི་ཟེར་ནོག་ཟེར་ན་ང་དང་ཡོད་མཁན་ཅིག་ལ་བསམ་བློ་འཁོར་དགོས་ས། གཞི་གྲུབ་ཟེར་མཁན་པོ་ཡོད་མཁན་ཅིག་ལ། ད་འཛམ་གླིང་ང་དང་ཅི་ཡོད་ཀྱག་ཟེར་ན་ལས་རྒྱུ་འབྲས་ཡོད་ཀྱག་སྐྱེ་བ་སྔ་ཕྱི་ཡོད་ཀྱག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་ཀྱག་ཟེར་ན་ང་དང་བློ་ཡིད་ཆེས་བྱོས་ཟེར་ང་དང་སྐྱོ་ད་ནོག་པ། ང་དང་སངས་རྒྱས་ཆོས་སུ་ཡོད་ཀྱག་ཨ་ནི་ཚེ་འདི་ལ་དགེ་ལས་མ་བཅོས་ན་འབྲས་བུ་ངན་པ་སྨིན་ན་ནོག་ ཟེར་མཁན་པོ་ཚང་མ་ཅི་ནོག་ཟེར་ན་གཞི་གྲུབ་ཡིན་ནོག་གཞི་གྲུབ་ཟེར་ན་དེ་ཡོད་ཀྱག་བདེན་པའི་ཡོད་ཀྱག་ཧ་ལ་ལེ། སྐྱོད་པ་སང་གཞི་གྲུབ་ཟེར་མཁན་པོ་དེ་ཚོ་གོ་ས་ནོག་གཞི་གྲུབ་ལ་གཞི་གྲུབ་ཟེར་མཁན་དེ་སྐྱོད་ས་ལེ། གཞི་གྲུབ་ལ་ཁོ་རང་ལ་ནི་ཐ་སྙད་གཅིག་པ་ཅི་ཅི་ཀྱག་ཟེར་ན། འོ་ཡོད་པ། ཨ་ནི་ཤེས་བྱ། ཨ་ནི་གཞལ་བྱ། ཨ་ནི་ཆོས་ཟེར་ཏེ་ཆོས་སང་ཡོད་མཁན་ཅིག་ཡིན་ནོག་ཧ་ལ་ལེ། ཆོས་ཟེར་ན་ང་ད་ན་ཡང་བོར་ཆེ་ཕྱག་དཔེ་ལ་བརྗོད་མ་ནོག་འོ་ཡོད་མཁན་ཅིག་ལ་ཆོས་ཞུ་ནོག་འོ་སོང་པ་སང་གཞལ་བྱ་ཟེར་ན་ད་ང་ད་ཡིན་པ་མི་ང་ད་མིག་གིས་ཅིག་མཐོང་ཆེ་ཡོད་མཁན་ཅིག་དང་ཅིག་ཨ་ནི་ཅིག་རྣམ་ཅོག་ཡོད་མཁན་འདྲ་ཅིག་ཉན་ན་དེ་གོ་ཆེ་ཡོད་མཁན་གོ་ཆེ་ཚང་ན་གཞལ་བྱ་ཡོད་གོ་ཁ་ནས་འདུག་པ་ལ་ཅི་ཟེར་ན་གཞལ་བྱ་ཟེར་རེ་བཞག་ན་རེ་ནོག་ཟེར་སྐྱོད་ཚ་ལེ། འོ་ད་ཤེས་བྱ་ཟེར་མཁན་པོ་ཅི་ཟེར་ན་ཤེས་བྱ་ཟེར་མཁན་པོ་ད་ང་ད་ཨ་ནི་བློ་ཡི་འདུག་བསམ་བློ་ཅིག་ཅིག་བཏང་ན། འཁོར་ཆེ་ཡོད་མཁན་ཅིག་དང་དྲན་ཆེ་ཡོད་མཁན་ཅིག་དང་བློ་ཡུལ་དུ་འཆར་རུང་བ་ཤེས་བྱའི་མཚན་ཉིད་ཞུ་ནོག་སྐྱོད་པ་སང་བློ་ཡུལ་དུ་འཆར་རུང་ན་བློ་ཟེར་པ་བསམ་བློ་ཟེར་བཏང་ན་འཁོར་ཆེ་ཡོད་མཁན་པོ་ལ་ཅི་ཟེར་ན་ཤེས་བྱ་ཞུ་ནོག་ཟེར་ཧ་ལ་རེད། འོ་ད་དེ་ཚོ་ཞུ་ནོག་དེ་ཚང་མ་ཅི་ཟེར་ན་གཅིག་པ་ཡིན་ནོག་ཟེར། མིང་པོ་ཅིག་སོ་སོ་རང་མ་གཏོགས་རྡོག་རྡོག་ཅི་རེ་གོ་དགོས་ས་ན་ཡོད་མཁན་ཅིག་ལ་བསམ་བློ་འཁོར་དགོས་ས་ནོག་ཟེར། ཡ་སྐྱོད་ཚ་ལེ། འོ་ཟུག་ཤེས་ཀྱི་ནོག་ཡ་རེད། ད་དེ་སྐྱོད་པ་སང་ད་དེ་ཟིན་ནས་ང་ད་ཅི་སྐྱོད་ཅན་ཟེར་ན། ད་ང་དང་ཡ་ནི་ལྐོག་གྱུར་དང་མངོན་གྱུར་ཟེར་མཁན་ཅིག་ཀྱག་འོ་ད་ལྐོག་གྱུར་དང་མངོན་གྱུར་གྱི་ངོ་ལ་ང་དང་ཡ་འདུག་ག་ཕྱིན། ད་ཡང་བདག་ལ་དེ་ནི་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད། ད་ཡང་བདག་ལ་དེ་ནི་རྟོགས་པར་བྱ་བ་མ་ཡིན་པ་མངོན་སུམ་དུ་རྟོགས་པར་བྱ་བ་དེ་མངོན་གྱུར་གྱི་མཚན་ཉིད་ཞུ་ནོག་ད་ཡང་བདག་ལ་དེ་ནི་རྟོགས་པར་བྱ་བ་དེ་ནི་ཅི་ཟེར་ན་རྟགས་དང་རྒྱུ་མཚན་འདི་ཚོ་ལ་ལྟ་སྟེ་འདུག་ཆོག་ག་མོ་ལ་དེ་ཅི་ཟེར་ན། དེ་ལ་ལྐོག་གྱུར་ཟེར་ནོག་དེ་མ་ཡིན་པ་ལ་ཅི་ཟེར་ན་མངོན་གྱུར་ཟེར་ནོག་དཔེར་ན། རི་ཞིག་རྒྱབ་ལོགས་ཤིག་ནས་ནི་མེ་ཞིག་ཆེན་མོ་ཞིག་འབར་རེ་འདུག་ཟེར་ཡོད་ན། དུད་པ་མང་པོ་བུད་པའི་རྒྱུ་མཚན་ལ་བརྟེན་ནས་ང་ཏང་ཅི་འདུག་ཟེར་ན་དུད་པ་ཆེན་མོ་ཞིག་བུད་ན་རི་རྒྱབ་ལོགས་ནས་མེ་ཅིག་འདུག་ད་ཅི་ཡ་ཟེར་ན་ཨ་ན་ནས་དུད་པ་བུད་འདུག་ཟེར། པ་རི་རྒྱབ་ལོགས་པོ་ན་དུད་པ་ཧྲན་ཏེ་བུད་འདུག་ཨ་ནི་མ་ནས་མེ་ཆེན་མོ་མ་ཆེན་མོ་ཞིག་འབར་རེ་བྱེད་འདུག་ཟེར། ང་ཏང་འདུག་བསམ་བློ་འཁོར་ན་འདི་ཅི་བྱུང་རོགས་ཟེར་ན་དེ་ལ་ང་ཏང་ཡ་ཅི་ཟེར་རོགས་ཟེར་ན། ཨ་ནི་ལྐོག་གྱུར་ཟེར་ནོག་ས་ར་རེད། སོང་པ་སང་མངོན་གྱུར་པོ་ཅི་བྱུང་ནོག་ཟེར་ན་ང་ཏང་དུད་པ་ཁྱེར་ཏེ་ན་ང་ཏང་མིག་གིས་མཐོང་ནོག་ང་ཏང་མིག་གིས་མཐོང་པ་སང་ཨོ་མེ་ཡོད་ཅེས་འདུག་དུད་པ་འདུག་ཟེར་ང་ཏང་རྒྱུ་མཚན་གོ་ད་ནོག་དུད་པ་ང་ཏང་མངོན་གྱུར་ཡིན་ནོག་མེ་ང་ཏང་ལྐོག་གྱུར་ཡིན་ནོག་མེ་ང་ཏང་མཐོང་སྟེ་མེད་ཀྱག་མེ་ང་ཏང་རྒྱུ་མཚན་ཅིག་ལ་ལྟ་སེ་བསམ་བློ་འཁོར་ནོག་ཨོ་མེ་ཡོད་ཅེས་འདུག་ཟེར་མཁན་འདུག་ཞིག་ཨོ། ད་དག་ས་མེ་ནང་དུད་པ་གཉིས་ཀ་ཅི་གྱུར་ཏེ་ཀྱག་ཟེར་ན་གཞི་གྲུབ་གྱུར་ཏེ་ནོག་ད་དེའང་ཡོད་མཁན་ནོག་དེ་བའི་རྒྱུ་མཚན་ལ་ལྟ་ན་མེ་ཡོད་པ་ཧ་གོ་ས་ལེ། ཨོ་དེ་སོང་པ་སང་། དེའང་གཞི་གྲུབ་ཡིན་ནོག་ད་དུད་པ་ཁྱེར་ཏེ་ན་ང་ཏང་ལ་ཅི་ནོག་ཟེར་ན་མི་ཚེ་མི་ཨེག་ཅུ་སྟ་གཅིག་པོ་མཐོང་ཆོད་པ་སང་དེ་ལ་ཅི་སོང་སོང་ཟེར་ན་མངོན་གྱུར་སོང་སོང་ནོག་དུད་པའི་རྒྱུ་མཚན་ལ་ལྟ་སྟེ་ང་ཏང་མེ་ཡོད་པ་ཧ་གོ་པ་སང་མེ་ཅི་ནོག་ཟེར་ན་ལྐོག་གྱུར་ཟེར་ནོག་ལྐོག་གྱུར་མངོན་གྱུར་ཟེར་མཁན་པོ་ཅི་ཟེར་ན་ལྐོག་གྱུར་ཟེར་མཁན་པོ་རྒྱུ་མཚན་ཅིག་ལ་ལྟ་སྟེ་ཧ་གོ་མཁན་པོ་ལ་ལྐོག་གྱུར་ཟེར། ཨོ་དེ་མ་ཡིན་པ་ལ་འདུག་ཅེས་པ་ལ། དངོས་སུ་མཐོང་ཆོད་མཁན་པོ་ལ་མངོན་གྱུར་ཟེར། དཔེར་ན་ང་ཏང་ཡང་དག་ས་ང་ཏང་ཡང་ཕེ་སུ་ཊུ་ཕེ་སི་ང་ཏང་ཡང་ཡུ་ཊུབ་ནང་ང་ཏང་ཅི་ཐོང་བཞོ་ནོག་དེ་ང་ཏང་ཅི་ཐོང་མངོན་གྱུར་ནོག་ང་ཏང་དངོས་སུ་མཐོང་ནོག་དཔེར་ན་དངོས་ཕེ་སུ་ཊུ་ཕེ་སི་སྤེ་ར་བཏང་སོང་ང་ར་སོང་པ་སང་དེ་མངོན་གྱུར་ཟེར། ད་དེ་ཟུག་ཞིག་ཡོད་ཀྱག་ལ་བ་ལ་དེ་ཟུག་ཞིག་འདུག་ལོ་ལ་དེ་ཟུག་ཅིག་གི་ནོག་ལོ་ཟེར་མཁན་པོ་ཚང་མ་ང་ཏང་རྒྱུ་མཚན་ཅིག་ལ་ལྟ་བ་སང་ལྐོག་གྱུར་ཟེར་མཁན་པོ་འགྱུར་བ་ནོག་ཟེར། འོ་དེ་ཟུག་ཞིག་ནོག་ཡ་ལེ་སྐྱོད་པ་སང་། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་མཁན་པོ་ང་ཏང་ལྐོག་གྱུར་ནོག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་པོ་ང་ཏང་ལྐོག་གྱུར་ནོག་ཡོད་ཀྱག་ཟེར་ན་ང་ཏང་རྒྱུ་མཚན་ཅིག་ལ་ལྟ་སྟེ་ཡོད་ཀྱག་ཟེར་ཞུས་ཟེར་ན་མ་གཏོགས་ང་ཏང་མཇལ་ཏེ་མེད་ཀྱག་ང་ཏང་སུ་ཅང་མཐོང་ཟེར་གང་ཡང་མེད་པ་སང་། དེ་ང་ཏང་ཤིན་ཏུ་ལྐོག་གྱུར་ནོག་ཐར་པ་དང་ཐམས་ཅད་ཀྱི་གོ་འཕང་ལས་རྒྱུ་འབྲས་ཟེར་མཁན། འོ་དེ་ཚང་མ་ལྐོག་གྱུར་ཡིན་ནོག་ཡོད་དོ་ཀྱག་ཟེར་ན་ཡོད་དོ་ཀྱག་དཔེར་ན། དག་ས་དེ་ན་ཚོ་བཞག་ན་འདྲ་ནོག་ཨ་ནི་དུད་པའི་རྒྱུ་མཚན་ལ་ལྟ་སྟེ་མེ་ཡོད་པ་ང་ཏང་ཧ་གོ་ནོག་སོང་ཙང་འོ་དེ་དེ་ན་ཚོ་ག་ད། དུད་པ་བིང་འདུག་ག་ད་མེ་ཡོད་ཅི་འདུག་ཧ་གོ་ཚོ་དེ་ན་ཚོ་དག་ས་ང་ད་ཐར་པ་དང་ཐམས་ཅད་མཁྱེན་གོ་འཕང་ཟེར་མཁན་པོ་ཡོད་ཀྱག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་ཡོད་ཀྱག་ཅི་ཟེར་ན་ལས་ཟེར་མཁན་མ་ང་ཏང་ཡོད་དེ་ནོག་པ། དེ་རྒྱུ་མཚན་ལ་ད་འོ་ཟུག་ཧ་གོ་གོ་ས་ནོག་ཡ་ལེ་སྐྱོད་ཚར་རེད། ད་ཡོ་ཡང་བོད་སྐད་ནང་ལོག་ཟེར་ཙ་པིག་ཅིག་ཞུས་སན་ཧ་ལ་ལེ། སྐྱོད་པ་སང་འོ་དེ་ཟུག་ཞིག་ནོག་ཅུ་རེད། འོ་སོང་ཙང་ད་རྣམ་པ་ཚོ་དེ་རེད་ཅིག་ཞིག་ཞུ་ཡ་ཡིན་རོ། ད་ང་ཚོ་གི་ད་ཨ་ནི་ད་ད་ལྟའི་ང་ཚོ་གི་གཞི་གྲུབ་ཀྱི་དོན་དག་ལ་ང་ཚོ་ཡག་རོབ་འགྲོ་ས་རེད། ད་ང་ཚོ་ལྐོག་གྱུར་དང་མངོན་གྱུར་ལ་ཅིག་ལ་ཅིག་འགྲོ་དགོས་རེད། ལྐོག་གྱུར་གྱི་མཚན་ཉིད་གང་ཡིན་རེད་ན་ད་ཡང་བདག་ལ་དེ་ནས་རྟོགས་པར་བྱ་བ་དེ་ལྐོག་གྱུར་གྱི་མཚན་ཉིད་རེད། ད་ཡང་བདག་ལ་དེ་ནས་རྟོགས་པར་བྱ་བ་མ་ཡིན་པ་མངོན་སུམ་དུ་རྟོགས་པར་བྱ་བ་དེ་མངོན་གྱུར་གྱི་མཚན་ཉིད་རེད། ད་ཡང་བདག་ལ་དེ་ནས་རྟོགས་པར་བྱ་བ་ལ་ག་རེ་རྒྱུ་མཚན་དེ་ལ་དེ་ནས་རྟོགས་ཡ་ཧ་གོ་ཡ་ཅིག་ཡོད་རོ། རྟོགས་ཡ་ལ་ན་ཧ་གོ་ཡ་ཅིག་ཧ་གོ་གོ་ཡ་ཅིག་ཡོད་རོ། འོ་དེ་ག་རེ་རེད་ལབ་ན། ནི་ལྐོག་གྱུར་རེད། དེ་མ་ཡིན་པ་ལ་ང་རང་གིས་ནི་མི་ཞིག་གིས་ནི་ཅིག་མཐོང་ནས་དངོས་སུ་གོ་ན་ཅིག་བྱེད་ཡ་ཅིག་ཡོད་རོ། དེ་ལ་ག་རེ་ལབ་དགོས་རེད་ཟེར་ན། མངོན་གྱུར་ལབ་དགོས་ཡོད་རེད། དཔེར་ན། དུ་བ་དང་ལྡན་པའི་ལ་ཅིག་ཡོད་པ་ན་དཔེ་རི་ཆེན་པོ་ཅིག་རྒྱབ་ལོགས་ལ་མེ་དེ་ནས་འབར་གྱི་ཡོད་པ་ཡིན་ན། དུ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ་ན་ང་ཚོ་རྒྱང་རིང་པོ་ཞེ་པོ་ཅིག་བསྡད་བསྡད་ཡོད་པ་ཡིན་ན། ཨོ་རི་གི་རྒྱབ་ལོགས་ལ་མེ་ཡོད་ས་རེད་ད། ག་རེ་བྱས་ནས་ལབ་འོང་དུས། ཨོ་རི་གི་རྒྱབ་ལོགས་ནས་ག་རེ་འདི་ན་དུ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་འདུག་ད་དེ་ལ་ཕར་མེ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་ད། དེ་ལབ་འོང་དུས། སྐབས་འདི་ལ་ནི་དུ་བ་དེ་ག་རེ་རེད་ལབ་ན་སྟག་རེད། སྟག་ལ་རེད། ད་ཁོ་རྒྱུ་མཚན་བཀོད་ས་ཅིག་ཡོད་ར། བཀོད་ས་དེ་འདི་རེད་ད། སྐབས་དེ་ལ་མེ་དེ་ག་རེ་ཆགས་བསྡད་རེད་ད་ནི་མེ་དེ་ལྐོག་གྱུར་ཆགས་བསྡད་རེད། དུ་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མེ་ཡོད་པ་ཧ་གོ་གི་འདུག་ཨ། སོང་ཙང་དེ་ག་རེ་རེད་ལབ་ན་ང་ཚོ་ལ་ནི་མེ་དེ་ང་ཚོ་ལ་ལྐོག་གྱུར་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་དེ་ལ་སྦྱར་ན་ང་ཚོ་རང་ཚོ་གི་ལྐོག་གྱུར་ལབ་ཡ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལབ་ཡ་དང་ཨ་ནི་སྐྱེ་བ་སྔ་ཕྱི་ལབ་ཡ་དང་ལས་རྒྱུ་འབྲས་ལབ་ཡ་དང་ང་ཚོ་ཆ་ཚང་ལ་ཤིན་ཏུ་ལྐོག་གྱུར་རེད། ག་རེ་ཟེར་ན་ང་ཚོ་ཨ་ནི་སུ་གིས་མཇལ་ཡོད་མ་རེད། སུ་གིས་མཐོང་ཡོད་མ་རེད་བ། སོང་ཙང་། ལྐོག་གྱུར་མངོན་གྱུར་ག་འདྲ་བྱས་ནས་ཆགས་ས་རེད་ལབ་ན་དེ་ག་འདྲ་བྱས་ནས་ཆགས་རེད་ལབ་ན། ང་ཚོ་ད་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་ལྐོག་གྱུར་ང་ཚོ་ག་འདྲ་བྱས་ནས་ཆགས་རེད་ལབ་ན། ལས་ཡོད་པའི་རྒྱུ་མཚན་ལ་དེ་ལ་བརྟེན་ནས་འབྲས་བུ་སྨིན་གྱི་ཡོད་རེད་བ། ད་ལས་ཡོད་པ་དེ་ང་རང་ཚོ་གིས་ཧ་གོ་ཚར་རེད། དཔེར་ན། དུ་བ་དང་ལྡན་པའི་ལ་དེ་ལ། ཨ་ནི། དུ་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་མེ་འདུག་ལ་ང་ཚོ་ཧ་གོ་ཚར་བ། མེ་ཡོད་ས་རེད། ག་རེ་ནི་ཁོ་དུ་བ་འདུག་དུ་བ་ལ་བརྟེན་མེ་ལ་མ་གཏོགས་འབྱུང་ས་གང་རང་ཡོད་མ་རེད། སོང་ཙང་། དེ་ནང་བཞིན་གྱི་ད་ང་ཚོ་གི། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ང་ཚོ་ལྐོག་གྱུར་རེད་ལབ་རྒྱུ་མཚན་དེ་ག་རེ་རེད་ལབ་ན་ང་ཚོ་གི། ཨ་ནི། ལས་འདུག་བ། ལས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་འབྲས་བུ་སྨིན་ཡ་ཡོད་རེད་བ། ད་ལས་ཡག་པོ་བྱས་ན་འབྲས་བུ་ཡག་པོ་སྨིན་ཡ་ཅིག་དང་ལས་ངན་པ་བྱས་ན་འབྲས་བུ་ངན་པ་སྨིན་ཡ་དེ་ཆོས་ཉིད་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་གཅིག་དེ་རེད་རོ། ད་གཉིས་པའི་ཆ་ལ་ད་ང་རང་ཚོ་གིས་ད་དུ་བ་དང་མེ་གཉིས་ལ་དཔེ་སྦྱར་ནས་ང་རང་ཚོ་དེ་ཞུས་བཞག་པ་ཡིན་ན། དུ་བ་ལྟ་བུ་དེ་ང་ཚོ་ལ་ག་རེ་རེད་ཟེར་ན་མངོན་གྱུར་རེད། རོ། དུ་བ་ང་ཚོ་མངོན་གྱུར་དངོས་སུ་མཐོང་གི་ཡོད་རེད་བ། སོང་ཙང་ང་ཚོ་མངོན་གྱུར་ཆགས་བསྡད་ཡོད་རེད། མངོན་གྱུར་ལབ་དེ་ག་རེ་ད་ང་ཚོ་དངོས་སུ་མཐོང་ཡ་ཅིག་རྒྱུ་མཚན་རེད། ད་དཔེར་ན་ང་རང་ཚོ་གི་ད་འཛམ་གླིང་ན་ང་རང་ཚོ་མཐོང་ཡ་ཡོད་རྒྱུ་གི་ཆོས་ཆ་ཚང་ག་རེ་རེད་ཟེར་ན་མངོན་གྱུར་རེད། ད་རྒྱུ་མཚན་ཅིག་ལ་བརྟེན་ནས་ཡོད་ས་རེད་དྲན་ཡ་དེ་ག་རེ་རེད་ཟེར་ན་ལྐོག་གྱུར་རེད། ལས་ལབ་དེ་ང་རང་ཚོ་ལ་མངོན་གྱུར་ལབ་ན་སྦྱར་ན་འགྲིག་གི་ཡོད་རེད། ག་རེ་བྱས་ན་རེད་ང་ལ་ད་དཔེ་ཁོ་ལ་ཁ་ཅིག་གིས་ད་ང་ཚོ་ཅི་ཞིག་ན་ཁོ་རང་ཁོང་ཕལ་ཆེར་ཁོ་རང་གི་ལས་ཡིན་ས་རེད། གཅིག་མི་འདུག་གཉིས་མི་འདུག་གཅིག་ཚང་མི་འདུག་ང་རང་ཚོ་བསམ་བློ་ཁོ་རང་མིག་གིས་མིག་ཤེས་ཀྱིས་མཐོང་ནས་ཁོ་རང་ཅིག་དགོས་ཡ་ཅིག་འདུག་ཨ། སོང་ཙང་ཁོ་རང་ལས་ལབ་དེ་ང་ཚོ་ལ་མངོན་གྱུར་འདྲ་བོ་བཞག་ན་འགྲིག་གི་ཡོད་རེད་རོ། ད་ལས་མ་ཡིན་པ་ལའང་ཐར་པ་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ང་ཚོ་ལ་ཤིན་ཏུ་ལྐོག་གྱུར་རེད། འོ་ད་དེ་འདྲ་བྱས་ནས་དེ་རིང་རྣམ་པ་ཚོ་ང་རང་ཚོ་གི་ལྐོག་གྱུར་དང་མངོན་གྱུར་ལབ་དེ་གཙང་མ་གཙང་རྐྱང་ཅིག་ཤེས་ས་རེད་ཞུ་ཡིན་རོ། འོ་དེ་གཅིག་རེད། ད་དེ་ལ་ང་ཚོ་གིས་ནི་རྡོག་རྡོག་ཅིག་འགྲོ་ཚར་རེད་རོ། ད་དེ་ལ་ང་ཚོ་ཡང་བཤད་དགོས་ཡ་དེ་ག་རེ་འདུག་ལབ་ན་ད་ང་རང་ཚོ་གིས་ནི། འོ་ད་ང་རང་ཚོ་གིས་ནི་ཤེས་པ་ལབ་ཡ་དེ་ག་འདྲ་ཅིག་གོ་དགོས་རེད་རོ། ཤེས་པ་ལབ་ཡ་དེ་ང་རང་ཚོ་གི་ད་ང་རང་རྒྱུད་ཀྱི་མཚན་གཞི་རྣམ་ཤེས་འདྲ་བོ་དེ་ཤེས་པ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན། གཟུགས་ནི་མ་རེད། ལྡན་མིན་འདུ་བྱེད་ནི་མ་རེད་རོ། ཤེས་པ་ལབ་དེ་ག་རེ་གོ་རེད་ཟེར་ན་གཟུགས་ཡང་མ་ཡིན་གྱི། ལྡན་མིན་འདུ་བྱེད་ཡང་མ་ཡིན་གྱི། གཟུགས་ཅན་གང་ཡང་མིན་འདུ་བྱེད་ཟེར་དམིགས་པ་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཆགས་བསྡད་ཀྱི་འདུག་བ། སོང་ཙང་ཤེས་པ་ལབ་དེ་འདི་གཉིས་ཀ་གང་ཡང་མ་ཡིན་མཁན་དེ་ལ་ཤེས་པ་ལབ་དགོས་ཡོད་རེད། ད་ང་རང་ཚོ་གི་མཚན་གཞི་རྣམ་ཤེས་དེ་ཤེས་པ་ཆགས་བསྡད་ཡོད་རེད། ཤེས་པ་དེ་ལ་ག་རེ་ཁོ་གཅིག་ཤེས་ཀྱི་ནུས་པ་དང་གཅིག་གསལ་གྱི་ནུས་པ་དང་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གིས་ནི་ཤེས་པ་ལབ་དེ་ནི་འདི་ནི་ཧ་གོ་དགོས་ཡོད་རེད། ད་ཨ་ནི་ཤེས་པ་གི་དོན་དག་ག་རེ་ཟེར་ན་བློ་ཡུལ་དུ་འཆར་རུང་བ་དེ་ཤེས་པའི་གི་མཚན་ཉིད་རེད། བློ་ཡུལ་དུ་འཆར་རུང་ང་རང་ཚོ་གི་ད་དཔེ་བློ་གི་དེ་ནི་བསམ་བློ་རྒྱུ་མཚན་དེ་ནི་བསམ་བློ་ཅིག་བཏང་ནས་ང་རང་ཚོ་ལ་ཅིག་ཤེས་ཡ་དང་ཅིག་གོ་ཡ་ཅིག་འདུག་ཨ། དེ་ག་རེ་རེད་ཟེར་ན་དེ་ག་རེ་ཟེར་ན་ཤེས་པ་རེད། དཔེར་ན། ཨོ་ལས་རྒྱུ་འབྲས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད། ཡ་ནི། ཨ་ནི་བྱང་ཆུབ་སེམས་ང་ཚོ་སྒོམ་ན་བྱང་ཆུབ་སེམས་ང་ཚོ་རྒྱུད་ལ་སྐྱེ་ཡ་ཡོད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ཡོད་རེད། ཡ་ནི་སྙིང་རྗེ་ཆེན་པོ་ང་ཚོ་རྒྱུད་ལ་སྐྱེ་ཡ་ཡོད་རེད། བསམ་པ་རང་གི་ཐོག་ནས་ཅིག་སྒྲུབ་ཀྱི་ཡོད་རེད་བ། དེ་ཚོ་ཆ་ཚང་ག་རེ་རེད་ཟེར་ན་ཤེས་པའི་དབང་གིས་ང་ཚོ་ཤེས་པ་རེད་བ། གལ་ཏེ་ང་ཚོའི་རྒྱུད་ལ་ཤེས་པ་དེ་མེད་པ་ཡིན་ན་དེ་འདྲའི་བློ་དེ་ང་ཚོ་ལ་ཤར་ཐུབ་ཀྱི་ཡོད་མ་རེད། ང་ཚོ་དེ་ནས་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་དེ་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། འོ་དེ་ནང་བཞིན་གྱི་འོ་དེ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་གནད་འགག་གཙོ་བོ་ཞིག་ངས་རྣམ་པ་ཚོར་འགྲེལ་བཤད་ཆེན་མོ་ཅིག་ནས་ཅིག་བརྒྱབ་ཚར་རེད་ཞུ་ཡ་ཡིན་རོ། སོང་ཙང་ད་དེ་ཡང་ལ་དྭགས་སྐད་ནས་ཆུང་ཆུང་ཞིག་བརྒྱབ་པ་ཡིན་ན་ཡང་ཆ་ཚང་ལ་ཅིག་ཨོ་ཅིག་ཡག་པོ་ཆགས་སོང་ན་དྲན་འདུག་རོ། སོང་ཙང་འདི་ཚང་མ་སྐྱུར་པ་སང་ཨེ་འདུག་ཞིག་ཞུ་ཡིན་ཙང་ད། ང་དང་ཨ་ནི་ད་ས་ང་དང་ལྟག་པའི་ཀ་ལྐོག་གྱུར་དང་མངོན་གྱུར་པོ་ང་དང་ཨ་ནི་འགྲེལ་བཤད་བརྒྱབ་སྟེ་ང་དང་ཤེས་ཧ་ལ་ལེ། ད་དོན་ང་དང་ཧ་གོ་དགོས། ག་ལུགས་ཤིག་ལྐོག་གྱུར་ཟེར་ན་ཅི་ཟེར་འདུག་མངོན་གྱུར་ཟེར་ན་ཅི་ཟེར་འདུག་ཟེར་མཁན་ང་དང་ཧ་གོ་ཟེར་ནོ། ད་ཨི་ཁ་ཐུར་ང་དང་ཅི་ཟེར་ན་ཤེས་པ་ཤེས་པ་ཟེར་མཁན་མ་ཤེས་གོ་ཟེར་ནོ། ཤེས་པ་ཟེར་མཁན་མ་ཤེས་པ་ཟེར་ན་ཅི་ཟེར་ནོ། ད་ཤེས་པ་ཟེར་ན་ཅི་ཟེར་ནོ་ཟེར་ན། བློ་ཡུལ་དུ་འཆར་རུང་བ་ཤེས་པའི་མཚན་ཉིད་ཟེར། བློ་ཡུལ་ལ་ཅིག་འཆར་བྱེད་ཡོད་མཁན་པོ་ལ་འཆར་བྱེད་ཡོད་མཁན་པོ་ནི་བློ་འཆར་བྱེད་ཡོད་མཁན་པོ་ལ་དེ་ལ་ཤེས་པ་ཟེར་ནོ། དཔེར་ན། ང་དང་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་སྙིང་རྗེ་ཆེན་མོ་ང་དང་བསྒོམས་ན་བློ་ང་དང་རྒྱུད་ལ་ང་དང་བསམ་བློ་ཡག་པོ་ཞིག་བཏང་ན་ང་དང་ཅིག་ཧ་གོ་ཅི་ཞིག་ཡོད་དེ་ནོ། བྱང་ཆུབ་སེམས་ཚོ་ང་དང་སྐྱེ་ཅེས་སུ་ཀྱག་རྒྱུད་ལ་བསམ་བློ་མང་པོ་བཏང་ལོ་དང་ལོ་ཟླ་བ་ན་ཟླ་བ་བསྒོམས་སེ་འདུག་བཅོ་ན་ང་དང་རྒྱུད་ལ་སྐྱེ་ཅེས་སུ་ཀྱག་སྙིང་རྗེ་ཆེན་མོ་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་ཚང་མ་ང་དང་རྒྱུད་ལ་སྐྱེ་ཅེས་སུ་ཀྱག་ང་དང་བསམ་བློ་མ་བཏང་ན་པ་སྐྱེ་ཅེས་མེད་ཀྱག་བསམ་བློ་བཏང་ན་སྐྱེ་ཅེས་ཡོད་ཀྱག་འདུག་སེམས་གང་ཅི་ད་ང་དང་བསམ་བློ་བཏང་ཅིག་པོ་ན་ད་ང་དང་བསམ་པས། བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དེ་ཅི་ཙང་ང་དང་ཤེས་པ་བས་ང་དང་ཡ་ཟུག་ཅིག་ཅིག་གོ་ཅིག་དྲན་ཏེ་དེ་སྐོར་ལ་ཅི་ཟུག་ཅིག་གོམས་འདྲིས་ཅིག་བཏང་ན་ཨོ་ཅིག་ཤེས་ཤེས་ཤིག་འདུག་བ་ལེ། ཤེས་པ་ཟེར་མཁན་པོ་ད་ཤེས་ཤེས་ཡོད་མཁན་པའི་རྒྱུ་མཚན་མི་འདུག་ལ་ཅི་ཙང་ལ་ཤེས་པ་ཟེར་ནོ། དཔེར་ན་ཤེས་པའི་ད་དེ་ང་དང་ག་ཟུག་ཧ་གོ་ཟེར་ནོ་ཟེར་ན་ང་དེ་རྒྱུད་ལ་ཤེས་པ་མེད་ན་དེ་ཧ་གོ་མ་ནོ། ཤེས་པ་ཟེར་ན་ད་ཁོ་ཅིག་དེ་ལ་རྒྱུ་མཚན་ཅིག་ལ་དེ་ལ་ཟེར་ན་ཨོ་དེ་ཡོད་ཅེ་ར། ཨོ་དེ་ལ་ད་ན་དེ་ཡོད་ཅེ་ར། དེ་ལ་ད་ན་དེ་ཡོད་ཅེ་ར། དེ་བ་ཅི་ཟེར་ན་ཤེས་པས་ཤེས་པ་སོང་ཙང་ང་དང་འདི་ཚོ་གི་ནི་ཤེས་ཤེས་ཡོད་ཀྱག་དཔེར་ན་འོ་ཚོས་ད་ས་ངན་ཡོད་ན་བཞིན་གྱི་ཤེས་པ་ཟེར་མཁན་པོ་ད་ས་ང་དང་ཡིན་དེ་ནི་གཟུགས་པོ་ཁྱེར་ཏེ་ན་ཤེས་པ་ཡིན་ནོ་ཟེར་ན་མ་ནོ། མིག་ཤེས་པ་ཡིན་ནོ་ཟེར་ན་མ་ནོ། ད་ཤེས་པ་དེ་ནི་ག་ཟུག་ཞིག་ཟེར་ནོ་ཟེར་ན་ད་ང་དང་རང་ནང་ལོགས་ང་ང་ཟེར་མཁན་ཅིག་ག་དུས་ན་ཅིག་སེམས་ན་ཅིག་དྲན་ནས་འདུག་བ་ར། འོ་ད་དེ་དང་འབྲེལ་ཟེར་མཁན་གྱི་ཡིད་ཅིག་ད་ཐུན་མོང་མ་ཡིན་པ་ཅིག་ཡོད་དོ། དེ་ལ་ཅི་ན་ང་དང་མཚན་གཞི་རྣམ་ཤེས་ཞུ་ནོ། དེ་བ་ཅི་ཙམ་དེ་ལ་ཤེས་པ་ཞུ་ནོ། སོང་བ་སང་འོ་ཟུག་ཞིག་གོ་ས་ནོ་ཞུ་བཞིན་དེ་རིང་ད་ང་དང་ཤེས་པའོ་འགྲེལ་བཤད་ཅིག་བརྒྱབ་ཟིན། ཤེས་པའི་མཚན་ཉིད་པོ་ཅི་ན་བློ་ཡུལ་དུ་འཆར་རུང་བ། བློ་ཡུལ་དུ་འཆར་མཁན་པོ་ལ་ཤེས་པ་ཟེར་ནོ། འོ་ད་དེ་ཟུག་ཞིག་ཡིན་ཡ་ལ་ད་དེ་རིང་འོ་ཨི་ཀ་ཅིག་ག་ནས་བོར་དང་། དེ་ནས་ཡང་མུ་མཐུད་དེ་དེ་ནས་གནད་འགག་གནད་འགག་གཙོ་བོ་ཚང་མ་ཡིན་ནས་འགྲེལ་བཤད་བརྒྱབ་ཡིན་ཞུ་དེ་ནས་ཚང་མ་ལ་ཇུ་ལེ། ཡ་ནས་རྣམ་པ་གཙོ་བོ་ད་འདི་དེ་ནས་མཚམས་འདི་ད་ག་རང་ལ་ཅིག་བཞག་ཡ་ཡིན། འོ་དེ་ནས་མུ་མཐུད་ནས་དེ་ནས་ཡིན་ནས་རྗེས་མ་ཡང་མུ་མཐུད་ནས་འགྲོ་ཡིན། ཆ་ཚང་ལ་བཀྲ་ཤིས་བདེ་ལེགས།